ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྐྱར་དུ་ཡིན་ད་ལ་བཀྲ་ཤིས་བདེ་ལེགས། ང་དེ་བསྡད་པའི་སྐབས་ལ་ཨ་ནི་བོད་ཇ་ཡིན་པས་མངར་ཇ་ཡིན་པས་ཟེར་འདུག་བོད་ཇ་ཡིན་ཞུ་ཡིན་ལགས། འདི་མ་གཏོགས་གང་ཡིན་ཟེར་མ་སོང་། འགྲམ་དུ་སྟེམ་ཁབ་ཟས་ཤིག་འདུག་གཅིག་ཟ་ཡིན་པས་ཞིམ་པོ་ཞེ་པོ་ཞིག་འདུག་གཉིས་གསུམ་བཞི་བྱས་བྱས་མང་པོ་ཤོར་སོང་བ། བསམ་བློ་ཞིག་བཏང་ཡོད་ནས་ང་ཚོུད་12ལ་གནམ་གྲུ་རེད་བ། ཉིན་གུང་ཁ་ལག་རག་མི་འདུག་བ། འདི་སོང་ཙང་ད་ཨ་རི་དོན་གཅོད་ནས་བསྟོད་བསྔགས་ནི་ཞེ་པོ་བཏང་སོང་བས། ཁོ་ར་ནིའུ་ཡོག་སྤྱི་མཐུན་ཚོགས་པ་ཆེ་ཤོས་རེད། ལམ་ཁ་ལ་མོག་མོག་ཅིག་ད་གྲ་སྒྲིག་བྱས་ན་ཨོ་ཙི་ཡོང་གི་རེད་བ་ལགས་འོང་། དེ་ནས་ད་ང་དུག་ལོག་གོན་རྒྱུ་དེ་འོག་འཇུག་དེ་བོ་སི་ཊོན་གོན་སླེབས་རེད། ཕྱུ་པ་འདི་ཌི་སི་ནས་ཡར་སླེབས་རེད་བ། ལྷམ་གོག་འདི་གནམ་གྲུ་ནང་གོན་ཡག་ལྷམ་གོག་གོན་སླེབས་དེ་ད་རིང་འབྱོར་བ་སི་ཏེས། གང་ཟེར་དེ་རིང་ཤར་རྒྱག་གནམ་གྲུ་འགྲོ་དགོས་རེད། ད་ང་ལྡི་ལི་བྱས་སང་ཉིན་དྷ་རམ་ས་ལ་ལོག་དགོས་རེད་བ། དེ་སོང་ཙང་ཁ་སང་སྤྱི་མཐུན་ཚོགས་པ་ནས་དེ་མར་ཅིག་ཡོང་བྱས་མི་མང་ཞིག་ཐུག་ན་ཞེས་བྱས་ཁོ་རང་རྣམ་པ་ཚོ་འབྲེལ་བ་གནང་སོང་། འདི་ཐོག་མའི་འཆར་གཞི་ལ་ད་མ་བྱས་ན་ཟེར་ན་ནད་ཡམས་འདི་ཡིན་ཙང་ཉེན་ཁ་ཏོག་ཙམ་འདུག་བ། དེ་བས་ད་ནད་ཡམས་འདི་ག་ཚོད་ལྷག་གི་ཡོད་མེད་ཁབ་འདི་ག་ཚོད་ཡོད་རེད་བ། ག་དུས་གཞི་རྩའི་ཡོང་ཡག་འགོ་བཙུགས་པ་རེད་ད། ག་འདྲ་བྱེད་དགོས་ཡིན་ན་ད་གཅིག་ཡོང་བཞག་པ་ཡིན་ན་གཅིག་བྱས་ན། ཡང་འདི་མུ་མཐུད་ལྷག་པ་ཡིན་པ་ཡིན་ན་རེད་བ། ཕྱི་ཟླ་5པ་ཟིན་བཞག་པ་ཡིན་ན་ང་ཡོང་ཡག་ཡོད་མ་རེད་བ། ད་རེས་སླེབས་པའི་ཞོར་ལ་རྣམ་པ་ཚོ་མཇལ་བཞག་ན་ཞེས་འདི་འདྲའི་བསམ་སོང་། དེ་སོང་ཙང་རྣམ་པ་ཚོ་ད་ཉེན་ཁ་འདི་བཟོས་པ་རེད། འདི་ལ་ནི་དགོངས་སེལ་ཞུ་ཡ་ཡིན། ཨ་ནི་ས་གནས་ཀྱི་ལམ་སྟོན་གཞིར་བཟུང་བྱས་པ་ཡིན་ན་ཕལ་ཆེར་ལམ་སྟོན་འགལ་ཡོད་ས་རེད་བ། ཚོགས་གཙོ་ལ་140ཡིན་ནི་ཟེར་བ་རེད། 140ཚད་ས་མ་མི་མང་པོ་ཞེ་པོ་ཕེབས་བསྡད་ཤག་དེ་ག་དུས་ཕེབས་པ་ཡིན་ན་ཡང་ཨ་ནི་མི་མང་གི་ཚ་ཁ་སོ་དགའ་ཚོར་ཆེན་པོའི་ངོས་ནས་ཨ་ནི་ང་དེ་ག་དུས་སླེབས་པ་ཡིན་ན་ཡང་རྣམ་པ་ཚོ་དེ་ཁ་སོ་རེད། ཐུགས་ཁག་ཡོང་གི་འདུག་འདི་སོང་ཙང་ཨ་ནི་ང་ཡང་དགའ་བོ་ཞེ་དྲག་བྱུང་སོང་། ད་རེས་རྣམ་པ་ཚང་མ་ད་ནམ་རྒྱུན་ན་རྒན་པོ་ཚ་ཚ་ཞིག་མཐོང་གི་འདུག་ཟེར་གོ། ད་རེས་རྣམ་པ་ཚོ་ཁ་རེ་ཁ་ཞིག་རྒན་པོ་ཚ་ཚ་མཐོང་གི་མི་འདུག་དེ་ཡིན་ན་ཡང་རྣམ་པ་ཚོ་ཕེབས་པ་ཙམ་གྱིས་ཨ་ནི་ག་སོ་རེད། ཡོད་རེད་པ། ཡིག་ངག་གཉིས་ཀ་ཐོག་ནས་དགའ་ཚོར་ཡོད་པ་འདི་ངོས་འཛིན་ཞུ་གི་ཡོད། ད་ང་ཡང་ད་དེ་ལ་ཕལ་ཆེར་ཁ་སང་ཕྱི་ཟླ་10པ་ཅིག་སླེབས་པ་རེད། ཡང་བསྐྱར་11ལ་སླེབས་པ་རེད་བ། དེ་ནས་ཝ་ཤིང་ཊོན་ཌི་སི་ཡར་མར་འགྲོ་དུས་ཕལ་ཆེར་ད་ཡིན་ནམ་ལམ་ཁར་རྩིས་རྒྱག་དུས་སྒང་ལ་གནམ་གྲུ་ཐང་18འགྲོ་ཚར་ཤག་དེ་ཡིན་དུས་ནམ་རྒྱུན་ཡིན་ན་དང་སོ་ཟེར་གོ་རེད་བ། ཚལ་ཉོ་ག་འགྲོ་དུས་གཟབ་གཟབ་བྱས་ལ་ཟེར་བ། ཚལ་ཉོས་ཡོད་ན་ལྷམ་གོག་ཕྱི་ལོགས་ཕུད་ནས་ཤོག་ལ་ཟེར་ལབ་གོ་རེད་བ། གནམ་གྲུ་ཐང་ཐེངས་18འགྲོ་དུས་སྒང་ལ་ད་རྡ་རམ་ས་ལ་ཐེངས་གསུམ། ལྡི་ལི་ཐེངས་གསུམ། ནིའུ་ཡོག་ཐེངས་གསུམ། བོ་སི་ཊོན་ཐེངས་གསུམ། ཨ་ནི་ང་ཝ་ཤིང་ཊོན་ཌི་སི་ཐེངས་གཉིས་ནས་ཐེངས་བཞི་ཆགས་འགྲོ་གོ་རེད་བ། ཐེངས་དྲུག་བཞག་པ་རེད། དེ་ཡིན་དུས་སྒང་ལ་ནི་རེད་ག་སོ་རེད། ཉེན་ཁ་ཏོག་ཙམ་ཡོད་རེད། དང་པོ་ང་ཕྱི་ཟླ་10པའི་ནང་རྡ་རམ་ས་ལ་ནས་ལྡི་ལི་གནམ་གྲུ་ཐང་འབྱོར་རེད་བ། ཞེད་སྣང་འདྲ་བོ་ཞིག་འདུག་མི་བརྒྱ་ཕྲག་སྟོང་ཕྲག་ཡོད་རེད། ལྡི་ལི་གནམ་གྲུ་ཐང་ལ་གྲོང་གསེབ་ཚོར་ངེས་ཚོར་བ་ཞིག་འདུག་ང་ཚོ་ཟླ་བ་ཡ་གི་ག་སོ་དྲུག་ཙམ་རྡ་རམ་ས་ལ་འཛུལ་བསྡད་བསྡད་པ་རེད་བ། འདི་བྱས་བྱས་ད་རིང་ང་དེ་དགའ་བོ་ཞེ་དྲག་བྱུང་སོང་། དང་པོ་འདི་ང་འདི་ཞུ་ན་བསམ་སོང་། ད་ང་ཚོའི་བླ་ན་མེད་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་བཏང་བའི་ཐོག་ནས་དེ་བྱང་ཨ་རི་གི་ནི་དོན་གཅོད་བཀའ་ཟུར་དངོས་གྲུབ་ལགས་རེད། དེ་ནས་སྤྱི་ཟུར་འཇམ་དབྱངས་བཟོད་པ་ལགས་རེད། དེ་ནས་ཚོགས་གཙོ་དབུས་པའི་རྒྱུན་ལས་རྣམ་པ། དེ་ནས་ནི་གཞོན་ནུ་དབུས་རྒྱུན་ལས་གཙོས་པའི་དེ་ཚོགས་གཙོ་ཟུར་པ་མང་པོ་ཞིག་ཕེབས་ཤག་ཨ་ནི་སྐྱིད་སྡུག་ཁག་གི་སྐུ་ཚབ་མང་པོ་ཞིག་ཕེབས་ཤག་ཚང་མ་ལ་ངས་བཀའ་ཤག་ཚབ་བྱས་བྱས། ད་ལན་འདིར་ད་ཡང་ཨ་རི་གི་ཁྲིམས་འཆར་ལ་ཚུད་པའི་བོད་མི་སྒྲིག་འཛུགས་ཀྱི་བཀའ་ཤག་ཚབ་བྱས་བྱས་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ། འོ་རེད། དེ་ཐེངས་དང་པོ་ཆགས་གོ་ལགས་འོང་། ཨ་ནི་ད་ང་ཚོ་ག་ཚོད་རེད། ད་མང་པོ་ཞེ་པོ་ཞུ་ཡ་ཡོད་རེད་དེ། ད་དུ་ཞུ་ན་འགྲིག་ས་རེད། ད་2011ལོ་ལ་ད་ང་འོས་བསྡུ་ལངས་བྱས་ཐོབ་པ་རེད། ཕྱི་ཟླ་8པའི་ཚེས་8ལ་དམ་འབུལ་ཞུས་པ་རེད། དེ་ནས་ད་སེམས་ལ་སེམས་འཚབ་ཀྱི་ཏོག་ཙམ་ཡོད་རེད། ཆབ་སྲིད་སྐུ་ངོ་གོང་ས་མཆོག་གནང་ནས་ད་ཁྱེད་རང་མེད་པ་ནང་བཞིན་ང་མེད་པ་ནང་བཞིན་བྱེད་ཤོག་ཨ་ཟེར་བྱས་བཀའ་གནང་། ད་ཆབ་སྲིད་འགན་ཆ་ཚང་འཁྱེར་བྱས་ཁྱེད་རང་ལས་ཀ་བྱེད་དགོས་རེད་ད་བཀའ་གནང་ཡོང་དུས་གང་འདི་ངས་མང་པོ་ཞུས་ཚར་ཡིན། སེམས་ནང་ལྗིད་ཁོག་ཆེན་པོ་ཡོད་རེད། དེ་ང་ཚོ་གཉིད་ལམ་ཞིག་བཏང་། གཉིད་ལམ་ག་རེ་བཏང་རེད་ཟེར་ན། དེ་དུས་གང་དོན་གཅོད་ལ་ཡིན་ནའི་ཡང་སྲིད་སྐྱོང་རང་མིང་ཐོག་རེད། བཀའ་དྲུང་ཡིག་ཚང་ནས་ཕྱག་བྲིས་ཅིག་ཕུལ་ཡོད་རེད། ད་ཕྱི་ཟླ་11་འདས་པ་ལ་ནི་ཨ་རི་གྲོས་ཚོགས་ཨ་རི་ཌི་སི་ལ་བཅར་བའི་སྐབས་ལ་ཨ་ནི་ཕྱི་སྲིད་ལས་ཁུངས་ལ་འཛུལ་ཡ་ཅིག་བྱུང་ན། རབ་ཏུ་བྱུང་ན་མཐའ་མ་དེ་ལ་ཡོད་རེད། ཧི་ལ་རི་ཀླིན་ཊོན་ཕྱི་སྲིད་བློན་ཆེན་ལ་ལག་པ་ཅིག་བཏང་ཡ་བྱུང་ན། དེ་དེ་སྔ་བྱུང་ཡོད་མ་རེད། དེ་འདྲས་ཅིག་བྱུང་ན། རྒྱལ་སྤྱི་ད་ང་ཚོ་གཉིད་ལམ་རེད་ད། དེ་ནས་ཨ་ནི་གྲོས་ཚོགས་འཐུས་མིའི་ཐད་ཀར་ཐུག་ཡ་དང་དེ་འདྲས་ཡོད་རེད། དེ་ནས་ང་ཚོ་དེ་གཡུ་སྒྲོན་དོན་ལྡན་ལགས་ང་ཚོ་དཀའ་སྡུག་མང་པོ་ཞེ་པོ་བྱུང་རེད། ད་དེ་ནས་དེ་དུས་ཁབ་རང་རེད་ད། དོན་གཅོད་ནིའུ་ཡོག་ནས་མར་སྤོས་ན། ང་ཚོ་ཐད་ཀར་འབྲེལ་བ་ཡོད་རེད་པ། བོད་མི་སྒྲིག་འཛུགས་རང་གི་དོན་གཅོད་རང་ནས་ཐད་ཀར་གྲོས་ཚོགས་ལ་ཐད་ཀར་ཕྱི་སྲིད་ལས་ཁུངས་ལ་ཐད་ཀར་ག་ཚོད་རེད། ཕོ་བྲང་དཀར་པོར་འབྲེལ་བ་བྱས་བྱུང་ན། ང་ཚོ་གཞུང་ནང་བཞིན་བྱས་བྱུང་ན། ད་དེ་བཤད་ཕོད་ཀྱི་ཡོད་མ་རེད་ད། གཉིད་ལམ་བཏང་གོ། ནང་ནས་དེ་འདྲ་བཏང་གོ་ད། དེ་འདྲ་བྱུང་ན། བྱས་བྱས་ད་དེ་དུས་སྐབས་ལ་གཉིད་ལམ་བཏང་བ་རེད་འདུག་བྱས་པ་རེད། དེ་སླེབས་པའི་སྐབས་ལ་ཡིན་ནའི་ཡང་དེ་དུས་སྐབས་ལ་ང་ཚོ་ཐད་ཀར་འགྲོ་ཡ་ཡོད་མ་རེད་ད། ཨ་ནི་ང་ཚོ་ད་སྒྲུང་རིང་པོ་ཞེ་པོ་ཞིག་ཡོད་རེད་ད། ཨ་ནི་ཕྱི་སྲིད་ལས་ཁུངས་ལ་འཛུལ་ཡ་ཡོད་མ་རེད། ཕོ་བྲང་དཀར་པོ་ད་ཕར་བཞག་གྲོས་ཚོགས་ལ་ཡིན་པ་ཡིན་ནའི་ཡང་སྲིད་སྐྱོང་རང་ཡོང་བྱས་ཐད་ཀར་འབྲེལ་བ་བྱས་ཡ་ཡོད་རེད་པ། འདི་ཡ་ད་ཐེངས་དང་པོ་མེད་ན་ཡང་དཀོན་པོ་རེད། དཀོན་པོ་རེད། དེ་སྔ་ད་བ་ཐད་ཀར་བྱེད་ཀྱི་ཡིན་ཟེར་བ་རེད་པ། འདི་བྱས་བྱས་ད་དེ་ནས་དེ་སླེབས་རེད། སླེབས་ཡོང་དུས་གང་ད་ནི་དེ་སྐུ་ངོ་དོན་གཅོད་གསུངས་པ་ནང་བཞིན་རེད། ཕྱི་སྲིད་ལས་ཁུངས་ད་ལ་ཐུག་ག་འགྲོ་དུས་གང་ལ། ཕལ་ཆེར་2011་ནས་བྱས་བྱས་14་15་བར་དུ་རེད་ད། ཐུག་གོ་རེད། ང་ཚོ་ཇ་ཁང་ཐུག་གོ་རེད། ཨ་ནི་ལས་བྱེད་ཡག་ག་ཅིག་ཡོད་ན། ཟ་ཁང་ཡག་ག་གི་ཁང་པའི་ཟུར་བསྡད་པ་ཅིག་རེད་ད། ཡང་ལས་བྱེད་ཡོད་རེད་པ། ཨ་ནི་ཏིས་སྐྱོ་བ་ནུས་པ་མེད་མཁན་ཅིག་ཡིན་ན། ཨ་ནི་ཧོ་ཊེལ་གྱི་རི་སེབ་ཤན་བྱེད་ས་གི་མདུན་ལ་ལའུན་ཇི་ལ་ཐུག་གོ་རེད། སི་ཊར་བག་སི་ལ་ཀོ་ཧྥི་བཏུང་ས་ཐུག་གོ་རེད། མཚམས་མཚམས་ཞེ་དྲག་མཆོད་མཁན་དེ་འདྲ་ཡོད་ན། ཨ་ནི་བེད་སྐོར་ཟ་ཁང་གི་རྒྱབ་ལོགས་འོག་ལ་ཁྲིད་ཕྱིན་བྱས་ཐུག་གོ་རེད། དེ་དུས་ཐུག་དུས་སྒང་ལ་རེད་ད། ག་རེ་ཟེར་གོ་རེད་ཟེར་ན། ཨ་ནི་ང་ཚང་ཐུག་ཡོད་མ་རེད་ད། ཐུག་ཡོད་ལབ་ཆོག་གི་མ་རེད་ད། པར་རྒྱག་ཆོག་གི་མ་རེད་ད། ཚགས་པར་ལ་བྲིས་ཆོག་གི་མ་རེད་ད། ང་ཚོ་ད་རིང་ཐུག་ཡས་དེ་ཅི་འདྲའི་མི་འདྲའི་བྱས་བྱས་ང་ཚོ་ད་རྣམ་པ་དེ་འདི་རེད་ཤག་ང་ཚོ་ཕྱི་སྲིད་ལས་ཁུངས་ནས་ཞོར་ལ་ཁྲོམ་ལ་འཁྱམ་འཁྱམ་འགྲོ་བའི་སྐབས་ལ་ཇ་ཁང་འཛུལ་བྱས་ཨ་ནི་མི་འགའ་ཤས་ཐུག་བྱས་ཨ་ནི་ད་ཐུག་པ་ཡིན་ཟེར་ཡོད་རེད། ཡིན་ན་ཁྱེད་ཚོ་སྐད་ཆ་ག་རེ་བཤད་ཡོད་དེ་ང་ཚོ་སྙན་ཐོར་བྲིས་ཀྱི་རེད། དེ་དུས་སྐབས་རང་རང་རེད་ད། ཕྱོགས་གཅིག་བསམ་སྟངས་བཏང་བ་ལ་མི་མང་འོས་ཤོག་བླུགས་བྱས་སྲིད་སྐྱོང་ཡིན་ད་ནིའུ་ཡོག་དང་སྡེ་བ་སླེབས་དུས་ཁོ་ལ་མོ་ཊ་བང་སྒྲིག་བྱས་ཡོད་རེད། སྐུ་སྲུང་བང་སྒྲིག་བྱས་རེད་བ། སུཊ་དང་ཊའི་གོན་བྱས་སྲིད་སྐྱོང་ཡིན་བྱས་བྱས་ཡོད་རེད། བྱེད་ཀྱི་ཡོད་རེད་བ། ཝ་ཤིང་ཊོན་ཌི་སི་སླེབས་དུས་ཁོ་ལ་ཨུ་བར་ལ་ཊེག་སི་ལ་ཡོད་རེད་བ། མོ་ཊ་མ་རག་ཡོད་རེད་བ། ཨ་ནི་ཁུག་ཀྱོག་ཅིག་ལ་འཛུལ་མཚམས་མཚམས་རྗེས་མ་ཟིན་དུས་ཁོ་ལ་ཕར་གོམ་པ་བརྒྱབ་ཚུར་གོམ་པ་བརྒྱབ་རེད་བ། ང་ཚོ་འདི་ལས་བྱེད་ཡོད་རེད། ཁོ་རང་བཀྲ་ཤིས་དོན་གྲུབ་ཁོ་རང་ཕ་ནས་ཕྱི་དྲིལ་ལས་ཁུངས་ཚུར་སྤོས། སྤོས་ད་ཁོ་ལོ་འགའ་ཤས་ཤིག་སྔོན་ལ་ལོ་སྔོན་ལ་སྐབས་སྤོས་བྱས་ཨ་ནི་སླེབས། ད་རེས་གྲོས་ཚོགས་འགྲོ་གི་རེད་ད་ཟེར་ལབ་དུས་ཁོ་ལ་ནི་ཁྱེད་འགྲོ་གི་མེད་ཟེར། འགྲོ་གི་ཡིན་ཟེར། སུཊ་དང་ཞེ་པོ་གོན་བྱས་ཡོད་རེད། ད་ད་རེས་ཡིན་ན་ནམ་རྒྱུན་སྲིད་སྐྱོང་གི་ད་བོད་ཊི་བེཊ་ཊི་བི་དང་ཊི་བེཊ་ཌོཊ་ནས་བོད་ད་ག་དུས་ནས་གྲོས་ཚོགས་འཐུས་མི་གཅིག་ཐུག་རྒྱུ་པར་གཉིས་ཐུག་རྒྱུ་པར་གསུམ་ཐུག་རྒྱུ་པར་ཡོད་དུས་ཁོ་ད་རེས་ད་གྲོས་ཚོགས་འཐུས་མི་བང་འདི་བསྡད་ཡོད་ཀྱི་རེད། སྲིད་སྐྱོང་གི་བང་འདི་ནི་པར་བརྒྱབ། ང་ཡང་མཉམ་དུ་པར་བརྒྱབ། ལག་པ་ཞིག་བཏང་ཞིག་ཡོད་རེད་པ། སུཊ་ཊའི་གོན་ཞིག་སླེབས་བསྡད་ཤག་ད་ང་ཚོ་འགྲོ་རེད་གྲོས་ཚོགས། ཚོགས་འདུ་དང་པོ་ཧའུ་སི་ལ། ཚོགས་འདུ་གཉིས་པ་སེ་ནེཊ་ལ། ཚོགས་འདུ་གསུམ་པ་སི་ཊེཊ་ཌི་པཱར་ཊི་མེན་ཊི་ཕྱི་ལོགས་ལ། ཚོགས་འདུ་བཞི་པ་ཟ་ཁང་ལ། ཡང་ཚོགས་འདུ་ལྔ་པ་གྲོས་ཚོགས་འདི་ལ། ད་ཕར་ཚེ་ད་མོ་ཊ་ལ་ནི་ཨུ་བར་ལ་ནི་སྒུག་བསྡད་པ་དང་གོམ་པ་རྒྱག་ན་གོམ་པ་རྒྱག་ན་ཡག་ག་ཡོད། དེ་ཡོད་རེད་པ། སྐར་མ་11་ཕར་གོམ་པ་རྒྱག་དགོས་རེད། སྐར་མ་11་ཕར་གོམ་པ་ཡང་སྐར་མ་7་ཕར་ཡང་ཨུ་བར་གླ་དགོས་རེད། ཡང་ཟ་ཁང་ཕྱིར་འགྲོ་དགོས་རེད། ཡང་ཚུར་ཡོང་དགོས་རེད་པ། དགོང་དག་བཀྲ་ཤིས་དོན་གྲུབ་ཁོ་རང་ག་འདྲ་བྱུང་སོང་ཟེར་ན། དཔེ་དཀའ་ལས་འདུག་རྐང་པ་ན་ཟེར་ཡོད་རེད་པ། ཅི་ཡོད་རེད་པ། ཁོང་ཚོ་གི་པར་ནང་ཅི་ཡོད་རེད། ནམ་རྒྱུན་ད་ཁོ་ཉིན་གང་ང་ཚོ་ཡར་མར་རྒྱུག་བསྡད་དགོས་རེད་པ། ཉི་མ་དྲུག་བདུན་ག་ཚོད་རྒྱུག་པ་ཡིན་ནའི་ཡང་མཐའ་མ་དེ་ལ་གསར་འགྱུར་ནང་ལ་པར་ཐོན་དུས་ཐོན་དུས་ད་རེས་གྲོས་ཚོགས་འཐུས་མི་གཅིག་ཐུག་གཉིས་ཐུག་གསུམ་ཐུག་མ་གཏོགས་གོམ་པ་རྒྱག་རྒྱུ་དེ་ལབ་ཀྱི་ཡོད་མ་རེད་པ་ད། ད་འདི་ཟ་ཁང་ལ་ཡ་རེད། ད་གིན་གསུངས་པ་ནང་བཞིན་རེད། ཡོད་རེད་པ། ཟ་ཁང་ཐུག་དུས་གང་ལ་རེད། ད་བཤད་ཆོག་གི་མ་རེད་ད་ཟེར་ཁྱེད་རང་། པར་སྟོན་ཆོག་གི་མ་རེད་ད། པར་རྒྱག་ཆོག་གི་མ་རེད་ད། འདི་ལབ་དགོས་རེད། ཁྱེད་རང་སྐད་ཆ་དྲིས་ན་ག་ལབ། སྐད་ཆ་དྲིས་ཁྱེད་རང་ཐུག་གི་ཡོད་མ་རེད། གང་ཟེར་ན་ང་ཚོ་བོད་མི་སྒྲིག་འཛུགས་དང་ཌི་པི་ལོ་མེ་ཊིག་རི་ལེ་ཤན་ཤིབ་ཡོད་མ་རེད། བོད་དེ་རང་བཙན་ཡིན་པ་ང་ཚོས་ངོས་ལེན་བྱེད་ཀྱི་ཡོད་མ་རེད། དེ་སོང་ཙང་ད་ཡིན་ནའི་འགྲོ་དགོས་ཀྱི་རེད་ད། དངོས་གནས་བྱས་ན་གང་འཚམ་ཕྱིན་དེར་ད་ང་ལོ་གཅིག་ཕྱིན་གཉིས་ཕྱིན་གསུམ་ཕྱིན་ད་ག་དུས་ནས་དེ་འདྲས་རེད་ཤག་རེད་བ། ད་གཡུག་ཞོག་ཟེར་བ་ཡང་ཕྱི་སྲིད་ལས་ཁུངས་ལ་ང་ཐེངས་གསུམ་སླེབས་པ་ཐེངས་གཅིག་ཐུག་བྱེད་ཀྱི་ཡང་ཁྱུག་ཐུག་རེད་བ། དེ་ཨ་ནི་ད་ཁོ་ཉོབ་ན་གཡོལ་ཆོག་གི་རེད་བ། ཡིན་གཡོལ་ཆོག་གི་རེད། ཡིན་ནའི་མ་རེད། ག་དུས་ཡིན་ནའི་འགྲོ་ཅིག་ཐུག་ཀྱང་ཅིག་མར་ཡོང་རོགས་ཅིག་མར་ཡོང་རོགས་ཅིག་ཁ་ཨུ་ཚུགས་ར་རྒྱག་གི་ཡོད་རེད། ད་ཁོང་ཚོས་ཅ་ཟིན་གི་ཡོད་གི་རེད། ད་སྲིད་སྐྱོང་དེ་ཁུ་བྱུག་སུབ་ངའི་ཟ་ཁང་ཕར་ཁྲིད་ཐུག་ཆོག་གི་མེད། ག་ཚོད་ལབ་ནའི་ཡང་ཐུག་གི་ཡིན་ད་ཐུག་གི་ཡིན་ད་ཐུག་གི་ཡིན་ཟེར་གི་ཡོད་རེད། ཐུག་བྱས་ད་ལོ་10་ནང་ག་རེ་ཆགས་ཡོད་རེད་ཟེར་ན་མི་དང་མི་འབྲེལ་བ་ཆགས་ཡོད་རེད། རེད་བ། མི་དང་མི་འབྲེལ་བ་ཆགས་ཡོང་དུས་སྐབས་ལ་གཅིག་གིས་གཅིག་ལ་ལབ། གཅིག་གིས་གཅིག་ལ་ལབ། ཨོ། ཁོ་ལ་ཡིད་ཆེས་ཐུབ་ས་རེད་ད། གང་ཟེར་ན་ཁོ་རང་གོང་ས་མཆོག་བཀའ་དགོངས་གཞིར་བཟུང་བོད་མི་སྒྲིག་འཛུགས་གསོལ་རས་གནང་བཞག་པའི་མང་གཙོ་བདམས་བཞག་པའི་གི་སྲིད་སྐྱོང་ཅིག་རེད། ཡིན་ན་ཡང་ཁོ་རང་ལ་མ་བཤད་ལབ་ན་བཤད་ཀྱི་མ་རེད་ད། པར་མ་རྒྱག་ལབ་ན་རྒྱག་གི་མ་རེད་ད། ཚགས་པར་ལ་མ་བྲིས་ལབ་ན་བྲིས་ཀྱི་མ་རེད་ད། ཡིད་ཆེས་ཆོག་མི་ཅིག་རེད་ད། ལས་བྱེད་ཕོ་བྲང་དཀར་པོ་ལས་བྱེད་ཅིག་དྲན་གྱི་འདུག་ཐེངས་གཅིག་ཐུག་ཁོ་ཞེ་པོ་ཞེད་དེ་ཤག་ག་ཚོད་མང་ཆེ་ང་འདིར་ཤར་ཨེ་ཤ་ཡ་དང་ཨེ་ཤ་ཡ་སྡེ་ཚན་ཡིན་ཟེར། རྒྱ་ནག་ཐད་ཀར་འབྲེལ་བ་ཡོད་རེད་བ། སང་ཉིན་རྒྱ་ནག་གཞུང་ཚབ་དང་རྒྱ་མི་གཞུང་བཀའ་བཀྱོན་བཏང་ཐད་ཀར་བཀའ་བཀྱོན་ཟེར་ག་ཁོ་ཚོ་འགྲོ་དགོས་རྒྱུ་མཚན་གཅིག་ད་ཡོད་རེད་ད། འདི་ཡོད་དུས་ཧ་ལམ་ཁོ་ཚོས་ཐ་མ་དེ་ལ་ཐེངས་གཅིག་ཐུག་ལབ་འདི་བཤད་ཆོག་གི་གཉིས་ཆོག་ཚང་མ་ད་ག་རང་བྱེད་རེད། Next time and we can do business with you because you are professional. ད་འདི་ལབ་དགོས། ད་འདི་དངོས་གནས་རང་གོང་ས་མཆོག་བཀའ་གནང་བ་ནང་བཞིན་བྱས་རེད་བ། ཨ་ནི་ཁོ་ཡ་རབས་བཟང་སྤྱོད་བྱས། ཉམ་ཆུང་བྱས། ཕན་ནས་ཅིག་ཡོད་རེད་བ། ཕར་རེད་ཚུར་རེད་ཕར་རེད་ག་ཚོད་ལབ་པ་ཡིན་ན་ཡང་ལགས་སོ་དང་ལགས་སོ་ལགས་སོ། ང་ཚོ་དོན་དག་སྒྲུབ་དགོས་ཀྱི་ཡོད་རེད་བ། སྲིད་སྐྱོང་ཡིན་ན་ཆེན་པོ་བྱེད་ག་སླེབས་ཡོད་མ་རེད་བ། ང་ཚོ་བོད་པའི་ད་ལྟ་བར་དུ་ཨུ་ཚུགས་རྒྱག་དགོས་རྒྱུ་མཚན་གང་ཡང་མ་རེད། གཞན་པ་གང་ཡང་མ་རེད། ད་ཁོ་བོད་ཀྱི་གནད་དོན་དེ་ཨ་རིའི་ཕྱི་སྲིད་ལས་ཁུངས་ལས་བྱེད་ག་ཚོད་བཤད་ཐུབ་པ་ཡིན་ན་ཡང་ཕྱི་སྲིད་ལས་ཁུངས་སྙན་ཐོ་སླེབས་ཀྱི་རེད། རེད་བ། ཕོ་བྲང་དཀར་པོ་ལས་བྱེད་ག་ཚོད་ཐུབ་པ་ཡིན་ན་ཁོ་ཚོ་སྙན་ཐོ་སླེབས་ཀྱི་རེད། འདི་སླེབས་པ་ཡིན་ན་རིམ་པས་ཕྱི་སྲིད་བཀའ་བློན་ལ་དེ་ནས་སྲིད་འཛིན་སྲིད་འཛིན་གཞོན་པ་སླེབས་བྱས་ཨ་ནི་བོད་སྒང་གསུང་རོགས་བྱེད་ན། བོད་ལ་འདི་འདྲའི་ཉམས་རྒུད་ཡོད་རེད། རང་ལུས་མེར་སྲེག་འདི་འདྲའི་བཏང་དགོས་རེད། མནར་གཅོད་འདི་འདྲའི་བཏང་དགོས། དབྱེ་འབྱེད་འདི་འདྲའི་བཏང་དགོས། ད་ཁོང་ཚོ་གི་སྡུག་བསྔལ་དང་དཀའ་ངལ་འདི་ཁྱི་བྱས། གོང་ས་མཆོག་བཀའ་སློབ་ལམ་སྟོན་འདི་ཡིད་ལ་བཅངས་བྱས་ད་གནས་ཚུལ་སྐྱེལ་ག་འགྲོ་དགོས་ཡིན་བསམ་གྱི་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་གཞན་མའི་ཁོ་ཡོད་རེད་པ། ཟ་ཁང་འདི་ཐུག་ཡོང་དུས་མི་སྒེར་གཅིག་པའི་ཆ་ནས་ད་ཉོབ་ཀྱི་རེད། དྲང་པོ་ལབ་ཡིན་མ་རེད་པས་ལ། ཡིན་ན་ཡང་མ་ཉོབ་ཅིག་ད་འགྲོ་བསྡད་ཀྱི་ཡོད་རེད་ད། འདི་བྱས། ད་དེ་ནས་ད་ངས་ཀྱི་ཁ་སོ་དགོས་རེད། ད་དེ་ནས་ང་དོན་གཅོད་མར་སྤོས་པ་རེད། རེད་བ། ཐད་ཀར་འབྲེལ་བ་བྱེད་ཀྱི་ཡིན། མར་སྤོས་ན་འཇོན་གྱི་རེད་པས་འཇོན་གྱི་མ་རེད་པས་ཟེར་མཁན་བྱུང་རེད། ད་ལོ་10་ལ་གཟིགས་དང་འཇོན་མཁན་ཆགས་བསྡད་རེད། ཕོ་བྲང་དཀར་པོ་ཐད་ཀར། ཕྱི་སྲིད་ལས་ཁུངས་ཐད་ཀར། གྲོས་ཚོགས་ཐད་ཀར། ད་དེ་ནས་2011་12་དེ་བར་བཀའ་མོལ་བྱུང་འདུག་ད་2002་ཀྱི་ཁྲིམས་འཆར་ཅིག་ཡོད་རེད་པ་ཟེར། ང་ཚོ་ཡང་བསྐྱར་དུ་བཞག་ཐུབ་ན་ཟེར། ཡོད་རེད་དེ་ཡར་རྒྱས་བཏང་ཐུབ་ན་ཟེར། དེ་དུས་ང་ཚོ་སྐད་ཆ་དྲིས་པའི་སྐབས་ད་གཟབ་གཟབ་བྱས་ད་མ་གཏོགས་ཉེན་ཁ་ཅིག་ཡོད་རེད་ད་ཟེར། གལ་ཏེ་ཁྲིམས་འཆར་ཡར་བླངས། ང་ཚོ་གྲོས་ཚོགས་ལ་འཁྱེར་མ་འགྲོ་ན། ག་ལབ་ཀྱི་རེད་ཟེར་ན་2002་ལོ་ལ་བོད་ལ་བོད་དོན་ལ་རྒྱབ་སྐྱོར་འདི་འདྲའི་ཤུགས་ཆེན་པོ་ཡོད་རེད། ད་ཟ་རེད་ད། ད་ཡོད་མ་རེད་ད་ལབ་ནས་མིང་ཆད་ཆེན་པོ་ཡོད་རེད་ད། ཁྱེད་ཚོ་འགན་འཁྱེར་དགོས་རེད་ད། རོགས་ཁྲིམས་འཆར་འཁྱེར་ག་བྱས་མ་འགྲོ་ན་དཔེ་ཟ་གི་རེད་པ། དཔེ་ཉེན་ཁ་ཡོད་རེད། ད་དེ་ཁོ་སེམས་ལ་སེམས་འཚབ་སྐྱེ། དེ་ནས་ཞུས་བསྡད་དགོས་རེད་ད། 2013་14་15། དེ་ནས་ང་ཚོ་དམིགས་བསལ་ནེན་སི་པེ་ལོ་སི། ཇིམ་མེག་གྷ་ཝན་ཁོ་རང་ཚོ་ཐུག་བསྡད་དགོས་རེད། གྲོས་ཚོགས་འཐུས་མི་ཐུག་བསྡད་པའི་སྐབས་ལ་ད་ང་ཚོ་ཁྱེད་རང་ཚོ་ང་ཚོ་འཆར་གཞི་བཏིང་དགོས་རེད་ད། བང་སྒྲིག་བྱས་འཆར་གཞི་བཏིང་དགོས་རེད། Strategy planning བྱེད་དགོས་རེད། ང་དོན་ཚན་བདུན་བརྒྱད་ལ་ཕབ་རེད། ལྕམ་ནེན་སི་པེ་ལོ་སི་བོད་ལ་ཕེབས་ཐུབ་ཡ། རྡ་རམ་ས་ལ་ཕེབས་ཐུབ་ཡ། ཨ་ནི་ང་ཚོ་བོད་མི་སྒྲིག་འཛུགས་ལ་རོགས་དངུལ་རག་ཐུབ་ཡ། རོགས་དངུལ་སྤར་ཐུབ་ཡ། ཨ་ནི་དམིགས་བསལ་སྐུ་ཚབ་བསྐོས་ཐུབ་ཡ། རེད་བ། དེ་ནས་ང་ཚོ་ཡིན་ནའི་ཕྱི་སྲིད་ལས་ཁུངས་ཕོ་བྲང་དཀར་པོ་འཛུལ་འགྲོ་ཐུབ་ཡ། འཆར་གཞི་འདུག་འགྲིག་རེད། དེ་ནས་ཁྲིམས་འཆར་དེ་བསྐྱར་བཅོས་བཏང་བྱས་ཡར་རྒྱས་བཏང་ཐུབ་ཡ། དེ་ང་ཚོ་བཀའ་མོལ་དེ་2011་12་འགོ་བཙུགས་རེད། ད་གཉིད་ལམ་འདྲ་བ་གང་ག་ནས་2013་14་ནས་ང་ཚོ་བཤད་འགོ་ཚུགས་རེད། བཤད་འགོ་བཙུགས་ཡོང་དུས་སྒང་ལ་མཐའ་མ་དེ་ལ་ཇོ་ན་ཐན་སི་ཊའི་བར་ཟེར་གྱི་ལས་བྱེད་ཡོད་རེད། ལས་བྱེད་དེ་ནེན་སི་པེ་ལོ་སི་གི་ལས་བྱེད་རེད། ཁོ་རང་ད་ལྟའི་ཆ་ལ་རྒྱ་ནག་སྡེ་ཚན་གྱི་ད་ལས་བྱེད་གཙོ་བོ་དེ་ཁོ་རེད། China Committee གི་ཇིམ་མེག་གྷ་ཝན་དང་རུ་བི་ཨོ་གི་ལས་ཁུངས་ཅིག་ཡོད་རེད། ཁོ་རང་རེད། ཁོ་རང་སླེབས་ཡོང་དུས་སྒང་ལ་ནི་ཁོ་རང་གིས་ད་ང་ཚོ་སྔོན་མ་དོན་ཚན་བདུན་བརྒྱད་ཅིག་ཡོད་རེད་པ། འདི་ནང་དོན་ཚན་འདི་ཡིན་ཙང་ཁོ་རང་རྐང་འགན་གྱིས་ཟིན་བྲིས་བཟོ་འགོ་ཚུགས་རེད། ད་ཟིན་བྲིས་འདི་ང་ཚོ་ལ་སླེབས་རེད། ཟིན་བྲིས་སླེབས་ཡོང་དུས་ཨ་ནི་ང་ཚོ་ཟིན་བྲིས་བལྟས་པ་རེད། དེ་ལ་ཁ་སྣོན་ག་རེ་རྒྱག་འདུག་ག་རེ་རྒྱག་འདུག་ང་ཚོ་ཡར་མར་བཀའ་བསྡུར་རིམ་པ་བྱུང་། བྱུང་བྱས་ཨ་ནི་ཡག་པོ་འདུག་ལབ་པ་རེད། ད་ངས་སྒྲུང་མདོར་བསྡུས་ཞུ་དགོས་ད་ཡག་པོ་འདུག་ཟེར་བ་རེད། ཨ་ནི་གྲོས་ཚོགས་འོག་མ་འདི་ནང་ལ་ཁྲིམས་འཆར་འདི་House Foreign Relations Committee གིས་ད་འོས་ཤོག་བླུགས་བྱས་ཁྲིམས་འཆར་ད་ཟིན་བྲིས་གཏན་འབེབས་བྱུང་སོང་། ད་ཁྲིམས་འཆར་འདི་འཁྱེར་ཡ་ཡིན་ཟེར་གྲོས་ཚོགས་འོག་མ་ལ། ཕ་གི་ནང་ལ་ཟིན་བྲིས་ནང་ལ་བོད་མི་སྒྲིག་འཛུགས་ལ་ངོས་ལེན་ཟེར་ཡོད་རེད། CTA, Reflects and Represents Tibetans ཡོད་རེད་བ། All over the world ལབ་ནི་དང་པོ་ཟིན་བྲིས་ནང་ལ་ཡོད་རེད། ད་House Foreign Relations Committee གི་མཐའ་མ་དེ་ལ་ཟིན་བྲིས་མར་ཐོན་ཡོང་དུས་ཁོ་ལ་མི་འདུག་དེ། གཞན་དག་ཚང་མ་ཡོད་རེད། ད་ཁོར་ཡུག་དང་ཆོས་དད་རང་དབང་དང་ད་ལྟ་འདུག་བ། ད་ལྟ་ཡོད་ཀྱི་ཆ་འདི་མི་འདུག་དེ་མེད་ཡོང་དུས་ཁོ་ལ་ནི་ང་ཚོ་ཕྱག་བྲིས་ཕུལ་ཡིན་པ། ཕྱག་བྲིས་ཕུལ་བྱས་ད་དེ་མི་འདུག་དེ་ཡོད་པ་བཟོ་དགོས་འདུག་ང་ཚོ་བོད་མི་སྒྲིག་འཛུགས་ངོས་ལེན་ཟེར་མཁན་དེ་ང་ཚོ་དགོས་ཀྱི་ཡོད་ཞུས་པ་རེད། ནན་སི་པེ་ལོ་སི་མེག་གྷ་ཝརན་ཁོ་རང་ཚོ་གི་ཀོང་གྷི་རེ་སི་མི་མགོ་ཚོས་སོང་། ད་ཡིན་ནའི་ད་ཁྲིམས་འཆར་འདི་ན་ཐོན་ཚར་བ་རེད་ད། བྱེད་ཡ་ཡོད་མ་རེད། དེ་སོང་ཙང་ནན་སི་པེ་ལོ་སི་གི་གྲོས་ཚོགས་ནང་རེད་ད། འོས་མ་འཕེན་སྔོན་ལ་བཀའ་སློབ་གསུང་དུས་སྒང་ལ་སྲིད་སྐྱོང་བློ་བཟང་སེང་གེ་བོད་མི་སྒྲིག་འཛུགས་ཀྱི་པྲེ་སི་ཌེན་ཊི་ཅེས་གསུང་བཤད་ནང་གསུངས་ཡོད་རེད། ཇིམ་མེག་གྷ་ཝརན་གྱིས་ཡིན་པས་ནས་བོད་མི་སྒྲིག་འཛུགས་ཅེས་གསུངས་ཡོད་རེད། གསུང་དགོས་དོན་ག་རེ་གསུང་དགོས་རེད་ཟེར་ན་ཁྲིམས་འཆར་ནང་ཐེབས་མ་སོང་སྟེ། ང་ཚོའི་ཀུན་སློང་ལ་ང་ཚོའི་འདོད་པ་ལ་བོད་མི་སྒྲིག་འཛུགས་ངོས་ལེན་ལྟ་བུ་བྱེད་ཀྱི་ཡོད་ཞེས་འདིར་ཡོང་དགོས་དོན་དེ་ང་འདི་ཕྱག་བྲིས་ཕུལ་ཡོད་རེད་བ། ད་ཕུལ་ཡོང་དུས་གང་དེ་ནས་ད་གི་འདི་དངོས་འདི་རེད་ད། ང་ལ་བཀའ་ག་རེ་གནང་རེད་ཟེར་ན་ནན་སི་པེ་ལོ་སི་ཇིམ་མེག་གྷ་ཝརན་ཁོང་ཚོ་གིས་གྲོས་ཚོགས་འོག་མ་སེམས་ཁྲལ་མ་བྱེད། འདི་དངོས་2013ང་ཚོ་འདི་ང་ས་ད་ནིང་ལོ་དངོས་ནས་ཁོང་དོན་གཅོད་ཡོད་རེད། ཁྱེད་རང་ད་སེ་ནེཊ་ལ་ཤུགས་རྒྱག་ཤོག་སེ་ནེཊ་དེ་རི་པབ་ལི་ཀན་ལག་པ་ཡོད་རེད། ཕ་གི་ཤུགས་རྒྱག་ཤོག་དེ་སོང་ཙང་ཕ་གི་ལ་ད་ང་ཚོ་ཌེ་མོ་ཀྲེཊ་གི་སྙོབ་ཀ་ཕྱིན་ན་ད་གང་ལས་གནོད་འཁེལ་བའི་ཉེན་ཁ་ཡོད་རེད་བ། དེ་གྲོས་ཚོགས་འོག་མ་སེམས་ཁྲལ་ཕ་གི་སྙོབ་ཤོག་ཙི་ཀ་ན་དེ་ལ་སླེབས་བྱས་ང་ཚོ་འབད་བརྩོན་བྱས་བྱས་དང་པོ་རང་ནས་སེ་ནེ་ཊར་ལིན་སི་གྷི་རེམ་ད་སྐད་གྲགས་ཆེ་ཤོས་རེད། ཁ་སང་གཟིགས་སོང་བ། ཁོ་རང་ཁྲི་སི་མཱས་ཉིན་མོ་པྲེ་སི་ཌེན་ཊི་ཊྲམ་མཉམ་དུ་ང་ཚ་གོལ་རྩེད་མཁན་ཞིག་འདུག་བ། ཐག་ཉེ་ཤོས་རེད། ཊོམ་ཀོ་ཊོན་ཐག་ཉེ་ཤོས་རེད། རོམ་ནི་གཙོས་པའི་ཧའོ་ལི་དང་ཁོང་ཚོ་མང་པོ་ང་ཚོ་ཐུག་ཡ་འགོ་ཚུགས་པ་རེད་ད། ད་དེ་གའི་ཁོང་ཚོ་ཊྲམ་ཐག་ཉེ་པོ་སྤྱི་མཐུན་ཚོགས་པ་རྒན་པ་ཐུབ་པ་ཡིན་ན། ཁྲིམས་འཆར་ནང་ལ་ཀོ་སི་པོན་སར་མིང་དེ་ཡོད་པ་ཡིན་ན། ཨ་ནི་གྲོས་ཚོགས་འཐུས་མི་སྤྱི་མཐུན་ཚོགས་པ་མེམ་བར་གཞན་དག་གིས་ཁྲིམས་འཆར་དེ་རྒྱབ་སྐྱོར་བྱེད་ག་མ་བྱེད་ག་ལྟ་ཡོང་སུ་སུ་ད་ལྟ་གི་རུ་མིང་དང་པོར་མིང་མཐོ་པོ་ཞེ་པོ་རག་ཐུབ་རླུང་རྟ་འགྱུར། འདི་ནི་ཌའན་ཕའིན་སི་ཊའིན། སེ་ནེ་ཊར་ཌའན་ཕའིན་སི་ཊའིན་དམངས་གཙོ་ཚོགས་པ་རེད། ཡིན་པ་འདྲ་བོ་ཞིག་རེད་དེ། ཁོ་རང་ཡང་ཆོས་དད་རང་དབང་དང་ཡང་སྲིད་སྒང་བསམ་ཚུལ་ཤུགས་ཆེན་པོ་འདུག་འདིའི་སྔོན་ལ་ལོ་གཉིས་སྔོན་ལ་Religious Freedom Reincarnation སྒང་ལ་སེ་ནེ་ཊི་ནས་གྲོས་ཆོད་བཞག་འདི་ནང་ལ་སེ་ནེ་ཊར་ཌའན་ཕའིན་སི་ཊའིན་ཀོ་སི་པོན་སར་གནང་ཡོད་མ་རེད། ང་ཚོས་བསམ་སེ་ནེ་ཊར་ཌའན་ཕའིན་སི་ཊའིན་ཐུག་ག་འགྲོ་གི་ཡོད་རེད། སྐར་མ་5ནང་ལ་ལམ་སང་ཞལ་བཞེས་གནང་གི་རེད་བསམ་སོང་། ང་ཚོ་ཅིག་བཅར་རེད་དེ་ཅིག་བཅར་དུས་ཁ་ལ་ཁྲིམས་འཆར་ག་རེ་ག་རེ་ཡོད་ཟེར། ཡང་སྲིད་དེ་ག་རེ་ཅིག་སླེབས་པ་ཟེར་ཡོད་རེད། དེ་ཆོ་མེད་ཁྱོད་རེད། དེ་ཆོ་མེད་ཁྱོད་ལ་འདིར་ཟེར། ཁྱེད་དེ་ཡིན་པར་བ་དེ་ཁྲིམས་འཆར་ག་རེ་བླུག་དགོས་རེད་ཟེར། སྐར་མ་5དེ་སྐར་མ་25 30ཆགས་དེ་འདྲས་མ་རེད། རྒྱ་ནག་གཞུང་གིས་འདི་འདྲས་ཐབས་ཤེས་བྱས་ཀྱི་གནོད་སྐྱེལ་ཡ་འབད་བརྩོན་འཆར་གཞི་མང་པོ་ཞིག་ཕར་བཤད་ཚུར་བཤད་ཚུར་བཤད་ཚུར་བཤད་བྱས་གཞི་ནས་སྐར་མ་20མ་ཟིན་གོང་ལ་འགྲིག་གི་འདུག་ད་ང་ཀོ་སི་པོན་སར་བྱེད་ཀྱི་ཡིན་ཟེར། ད་སེ་ནེ་ཊར་རེ་རེ་ལ་ཌའན་ཕའིན་སི་ཊའིན་ཡིན་པ་ཡིན་ནའི་རེད། ད་རྒྱུ་མཚན་བགྲངས་བྱས་རྒྱབ་སྐྱོར་འཚོལ་ཡ་ལ་ཞེ་པོ་དགོས་ཀྱི་རེད་ད། འགྲིག་གི་རེད། དེ་ནས་ཁྲིམས་འཆར་གསར་པ་ང་ཁུངས་ཡོང་གི་སོང་། ད་མ་རེད་མ་རེད། ཁྲིམས་འཆར་གསར་པ་མ་ཁུངས་རོགས་གནང་། ཁྲིམས་འཆར་ད་ག་རང་ལ་རྒྱབ་སྐྱོར་གནང་རོགས་གནང་ཞུས་པ་རེད། རེད་བ། ནས་པེ་ཊི་རིག་ལེ་ཧི་གཙོ་བོ། འདི་སོང་ཙང་ད་ངས་ཞུས་པ་ནི་གྲོས་ཚོགས་འཐུས་མི་རེ་རེ་ཐུག་པའི་སྐབས་ལ་ཐུག་ཡ་ལ་དཀའ་ལས་ཅིག་ཡོད་རེད། ད་ངས་ད་གིན་ཞུས་ཕར་ཚུར་གོམ་པ་རྒྱག་ཡ་རང་བྱས། ཐུག་ཚར་བའི་གཞུག་གུ་ལ་རྒྱུ་མཚན་འདང་བྱས་རྒྱབ་སྐྱོར་འཚོལ་ཐུབ་ཡ། ད་དེ་རག་ནས་ད་ང་ཚོ་ཡག་པོ་བྱུང་སོང་བསམ་པ་རེད། དེ་ཡིན་ན་ཡང་ད་གིན་གསུངས་པ་ནང་བཞིན་རེད། ཨ་ནི་སྤྱི་ཟླ་5པ་ལ་རེ་བ་དེ་བྱུང་རེད། འདི་ནས་སྤྱི་ཟླ་7པ་8པ་9ཨ་ནི་རྦད་ཁོ་ར་རེ་བ་ཧ་ལམ་བརླག་ཤག་དེ་ནས་སྤྱི་ཟླ་9པ་ལ་ངས་འབྲེལ་བ་ཞུས་ཡིན། ད་རྒྱ་གར་ལ་ནད་ཡམས་འདི་རྐྱེན་དཀའ་ངལ་ཞེ་པོ་བྱུང་སོང་། འཕྲོད་བསྟེན་ལས་ཁུངས་དང་བོད་མི་སྒྲིག་འཛུགས་འདི་སྒང་དུས་ཚོད་ཞེ་པོ་བཏང་དགོས་བྱུང་། ད་དེ་ནས་སྤྱི་ཟླ་8པ་ལ་བསམ་བློ་གསར་པ་བཏང་ཡོང་དུས་ཁ་ལ་ང་ཚོས་གནས་ཚུལ་ཅིག་ག་རེ་གོ་བ་རེད་ཟེར་ན། Special Coordinator ཁོ་རང་བསྐོ་ཡ་རེད་ཤག་ཟེར་གོ་བ་རེད། གོ་ཡ་ན་ནི་ཁོ་རང་གིས་ཐུག་འདོད་ཡོད་ཟེར་གི་འདུག་དེ་ནས་ང་ཚོ་ཐུག་ག་ཡོང་གི་ཡིན། ཡིན་ནའི་ད་ལན་ཕྱི་སྲིད་ལས་ཁུངས་ནང་ལོགས་ཐུག་ཁྱེད་རང་གྲ་སྒྲིག་བྱས་ན་ཡོང་གི་ཡིན་ས། རྒྱ་གར་ནས་ནད་ཡམས་དེ་ཉེན་ཁ་ཁྱེར་ནས་ཡོང་དགོས་ཀྱི་ཡོད་རེད་པ། ཁོ་རང་ཆ་རྐྱེན་དེ་བཞག་པ་རེད་ད། དེ་informally རེད་ད། ཡང་དེ་ཡང་ལ་ད་བཀའ་མོལ་དེ་གྲོལ། ཁོ་རང་འགྲིག་གི་རེད། ཁོ་རང་ཐུག་གི་ཡིན་ཟེར། ད་ནི་ང་དེ་ཐུག་ག་སླེབས་པའི་ཞོར་ལ། ཕྱི་ཟླ་9པ་ལ་ང་ཚོ་སེ་ནེ་ཊར་རྒྱ་གར་100ཐམ་པ་ལ་ཡིག་བཏང་། ང་ཚོ་ཁྲིམས་འཆར་དེ་ཡང་བསྐྱར་བླང་དགོས་འདུག་ཟེར་བྱས་བྱས། ད་ནི་སྤྱི་ཟླ་10པ་དེ་སླེབས་རེད། སླེབས་དུས་སྒང་ལ་ནི་ཕྱི་སྲིད་ལས་ཁུངས་འགྲོ་ཡ་བྱུང་ཞིང་། ཕྱི་སྲིད་བློན་ཆེན་ང་ཚོ་ཕྱི་སྲིད་ལས་ཁུངས་ལ་ད་དམིགས་བསལ་སྐུ་ཚབ་མཇལ་འཕྲད་གནང་ཐེངས་དང་པོ་བྱུང་སོང་ད་རེད་བ། ཇ་ཁང་ནས་བྱས་བྱས། ཨ་ནི་ཐོག་ས་བདུན་པ་སླེབས་ད་ལགས། དེ་ནས་ད་བྱུང་ཚར་དུས་སྒང་ལ་ད་དེ་ལ་ང་ཚོའི་གི་ད་སྤྱི་ཟླ་10པ་ལ་འགྲོ་བ་ཕར་ཚུར་རྩད་གཅོད་བྱས་རེད། རྩད་གཅོད་བྱེད་དུས་སྒང་ལ་ད་ཁྲིམས་འཆར་འགྲོ་ས་ཁོ་རང་མི་འདུག་ད་ཨ་རི་འོས་བསྡུ་བྱས། ཌོ་ནལ་ཊམ་སྙུང་། སེ་ནེ་ཊར་འགའ་ཤས་སྙུང་། ཝ་ཤིང་ཊོན་ཌི་སི་ལ་ད་དོ་སྣང་ཁོ་རང་མི་འདུག་ད་དེ་དུས་སྒང་ལ་ང་མིང་འབོད་ཀྱི་མེད་ད། ཨ་ནི་གྲོས་ཚོགས་འཐུས་མི་གཙོས་པའི་ལས་བྱེད་རྒན་པ་ཚོ་གིས་ད་ད་ལས་ཧ་ལམ་རེ་བ་མི་འདུག་ད་སྤྱི་ཟླ་དང་པོ་སྲིད་འཛིན་གསར་པ་སླེབས་འོས་བསྡུ་ཚང་མ་ཚར་ནས་ད་མཇུག་མ་ལོ་ང་ཚོ་བསྐྱར་དུ་ཡར་ལངས་ཡག་བྱེད་ན། མཐའ་མ་ལ་ང་འགྲོ་ག་ལ་ག་ལ་Senate Foreign Relations Committee ལས་བྱེད་ད་མའི་ཀལ་ཤེ་ཕར་རེད། ཤར་ལོཊ་རེད། ཁོང་ཚོ་ལ་ང་ཚོ་སྐད་ཆ་བཤད། སྐད་ཆ་བཤད། ད་ང་དེ་སླེབས་ཡིན། ནད་ཡམས་འདི་འདྲའི་ཉེན་ཁ་གི་སླེབས་ཡིན། གང་ཡིན་བྱུང་མ་སོང་བ། ད་ཡང་བསྐྱར་ཡོང་ན་རེ་བ་འདུག་པས། ད་དེ་བ་ལ་ནི་མའི་ཀལ་ཤེ་ཕར་རེད། ཁོ་རང་གིས་ད་ཡོང་གི་འདུག We must put all our hands on deck. ཚང་མས་ཀྱི་འབུལ་རྒྱག་རྒྱག་དགོས་འདུག་ཡང་བསྐྱར་ཡོང་དགོས་ཀྱི་འདུག་ས། འདི་སོང་ཙང་ཨ་ནི་ད་འདི་དུས་སྒང་ལ་ཡང་འདིར་ད་ཡང་ང་ཚོ་འཆར་གཞི་འདིང་སྟངས་འདི་འདྲ་བོ་ཅིག་རེད། ཨ་ནི་ཁོ་ང་ག་དུས་ནས་ཟླ་བ་རེ་ལ་གནས་ཚུལ་རེ་རེ་གཏམ་བཟང་རེ་རེ་བཟོ་རབ་འབྱོར་བ། སྤྱི་ཟླ་8པ་ནས་ཨ་ནི་ང་ཚོ་སྤྱི་ཟླ་10པ་ཕྱི་སྲིད་ལས་ཁུངས་འགྲོ་བའི་གཏམ་བཟང་འདི་འགྲིག་ཤག་སྤྱི་ཟླ་10པ་འགྲུབ་སོང་བ། སྤྱི་ཟླ་10པ་ཕྱི་སྲིད་ལས་ཁུངས་འགྲོ་ཚར་བ་དང་སྤྱི་ཟླ་11ལ་ཕོ་བྲང་དཀར་པོ་ནས་འགྲོ་ཡ་སྐད་ཆ་བཤད་འདུག་བ་ཚ། རེད་བ། ཨ་ནི་སྤྱི་ཟླ་11གི་གཏམ་བཟང་འདི་བྱས། ད་སྤྱི་ཟླ་11བྱས་ཡོང་དུས་ད་ང་ཚོ་ཨ་ནི་ཚུར་སླེབས་བྱས་ད་ཁ་སང་རེད། སྤྱི་ཟླ་11གཟའ་ཉི་མ་དེ་འབྱོར་བ་དང་ད་ཕོ་བྲང་དཀར་པོ་འགྲོ་ཡ་སྐད་ཆ་དེ་འགྲིག་བསྡད་ཡོད་རེད་བ། གཟའ་ཉི་མ་གཟའ་ཟླ་བ་ལམ་སང་ང་ཚོ་ཀ་མེད་བྱུང་། ད་མའི་ཀལ་ཤེ་ཕར་དང་ཁོང་ཚོ་ལ་སྐད་ཆ་བྱུང་བྱས་ད་ཚོད་ཅིག་གིས་ག་འདྲས་འདུག་ཟེར་ལབ་དུས་ཁོང་ད་ཁོ་རང་ཚོ་ད་ག་རང་རེད། ད་ཁྱེད་རང་རི་པབ་ལི་ཀན་མཉམ་དུ་འབྲེལ་བ་ཡག་ཡོད་རེད་བ། ད་ཕ་གི་ལ་Senate Foreign Relations Committee རང་བསྡད་ཡོད་རེད། ད་ཕ་ནས་ད་ཐོན་དགོས་ཀྱི་རེད། འདི་མ་ཐོན་ན་ནི་ང་ཚོ་ཁྲིམས་འཆར་འདི་ཡོང་གི་རང་མི་འདུག་ད་དེ་ནས་རི་པབ་ལི་ཀན་གྱི་ལས་བྱེད་ད་ཀྲིས་སོ་ཆར་དང་ཨ་ནི་ལ་ར་ཁྲོ་ཆ་ཁོ་གཉིས་གཉིས་རེད། ཨ་ནི་ཁོ་གཉིས་གཉིས་ལ་སྐད་ཆ་བཤད་བྱས། ད་ཁོ་གཉིས་གཉིས་ག་རེ་ཟེར་ཟེར་ན་འགྲིག་གི་རེད། སྤྱི་ཟླ་12གི་བདུན་ཕྲག་གཉིས་པ་ལ་business meeting ལ་བོད་དོན་ཁུངས་ཡོང་གི་ཡིན། ཡིན་ནའི་ཁྱེད་ཚོ་ཤེས་དགོས་རེད་ད་ཟེར། ང་ཚོ་ད་ཁྲིམས་འཆར་100ལྷག་ཙམ་ཡོད་རེད། དེ་ནང་ནས་གལ་ཆེ་ཤོས་30ཡོད། དེ་གའི་ཆ་ཚང་ཁུངས་ཡོང་གི་རེད་ཟེར། ཨ་ནི་ང་ཚོ་བོད་པའི་ཁྲིམས་འཆར་དེ་ག་པར་སླེབས་ཀྱི་རེད་ཟེར་ལབ་ཡིན་པས། ཨང་ཀི་དང་པོ་གཉིས་པ་གསུམ་པ་ལ་ཡོད་རེད་པས་ལབ་ཡིན་པས། མ་རེད། ད་30ནང་ནས་གཅིག་རེད་ཟེར། མ་རེད། ང་ཚོ་དཔེ་གལ་ཆེན་པོ་ཡིན་ཟེར་ལབ་ཡིན་པ། གལ་ཆེན་པོ་ཡིན་ན་འདི་ལྟར་རེད་ཟེར། ཝེ་ནེ་ཛུ་ལ་ཡང་གལ་ཆེན་པོ་རེད་ཟེར། ཧོང་ཀོང་གལ་ཆེན་པོ་རེད། ཤིན་ཅང་གལ་ཆེན་པོ་རེད། སི་རི་ཡ་གལ་ཆེན་པོ་རེད། རེད་བ། ཨབ་གྷ་ནི་སི་ཐན་རྒྱལ་ཁབ་རེ་རེ་ཁྲིམས་འཆར་རེ་རེ་ཡོད་རེད་བ། ཚང་མ་ལ་གལ་ཆེན་པོ་རེད་ཟེར། ད་མ་རེད་ཟེར་ཡ་མི་འདུག་བ། ད་ནི་དུས་ཚོད་འདང་གོ་མ་རེད། ད་སྤྱི་ཟླ་12ཀྱི་ཚེས་12ལ་བདུན་ཕྲག་གཉིས་པ་སླེབས་ན་ད་ད་ལྟ་དངོས་གཞི་གྲོས་ཚོགས་སྒོ་རྒྱག་གོ་རེད། ད་ཉི་མ་གསུམ་བཞི་ནང་ལ་Senate Foreign Relations Committee ལ་འོས་ཤོག་བླུགས། དེ་ནས་མར་ཐོན། Senate floor ལ་འཁྱེར་འོས་ཤོག་བླུགས། དེ་ནས་མར་འཁྱེར་House floor ལ་འཁྱེར་འོས་ཤོག་བླུགས། དེ་ནས་སྲིད་འཛིན་ལ་ཟླ་བ་གསུམ་བཞི་ལ་མ་ཚར་ཡ་ཉི་མ་གསུམ་བཞི་ལ་ག་འདྲས་ད་ཅི་ཡོད་རེད་བ། ད་སེམས་འདི་ང་ནམ་རྒྱུན་ནས་ང་འདི་ཁ་ཚ་འོ་རེད། འདི་འགྲོ་ངས་ཚ་གི་ཚི་གི་བྱེད་ཀྱི་མ་རེད། ཏེས་འདི་དོ་ག་ཚ་གི་ཏེས་ཆགས་ངས་འགའ་ཤས་ཞུས་ཞུས། ད་འདི་ཚ་གི་ཚི་གི་འགྲོ་བཞིན་འདུག་ད་ཟེར་ཡ། ཉི་མ་གསུམ་བཞི་ལ་ཟླ་བ་གསུམ་བཞི་ལ་ག་འདྲས་བྱ་བ་རེད། ཨ་ནི་ཨིན་མེད་རིང་ཐག་ཆོད་བཏང་ཡིན་པ། ང་ཚོ་བོད་དོན་འདི་བོད་པའི་ཁྲིམས་འཆར་དཔེ་གལ་ཆེན་པོ་ཡིན། ང་ཚོའི་གི་རྩ་དོན། ང་ཚོའི་གི་མི་མང་། ང་ཚོའི་གི་དཔལ་ཡོན། ང་ཚོའི་བོད་ནང་སྡུག་པོ་མྱངས་མཁན་ས་ཡ་དྲུག་ཡོངས་རྫོགས་གནས་བསྡད་ཡོད་རེད། བདུན་ཕྲག་གཉིས་པ་ལ་མ་ཁུངས་རོགས་གྱིས། བདུན་ཕྲག་དང་པོ་ལ་ཁུངས་རོགས་གྱིས། ཕྱི་ཟླ་12ཀྱི། དེ་བྱས་པ་ན་ང་ལ་ཉི་མ་10དུས་ཚོད་རག་ས་རེད། ང་ཚོ་ལ་རེད་བ། ཨ་ནི་90བཏང་ཡ་རག་ས་རེད། ལ་བྱས་ཨ་ནི་ཁ་པར་བཏང་། དེ་ཡོང་དུས་སྒང་ལ་ང་ཚོ་ད་ལྟ་དོན་གཅོད་བྱས་ང་བྱས་ཨ་ནི་ཁ་པར་བཏང་ས་ནང་ལ་ད་ང་ཚོ་གལ་ཆེ་ཤོས་ཁ་པར་གཉིས་ཨི་མེལ་གཉིས་ད་བཞི་བརྩིས་པ་ཆ་བཞི་ནང་ལ་སུ་སུ་ཡོད་ཟེར་ན་དོན་གཅོད། སྲིད་སྐྱོང་། མའི་ཀལ། ཤར་ལོཊ་རེད་བ། ཁྲིས། ལ་ར། འདི་བྱས་པ་དང་། དེ་ནས་མཐའ་མ་དེ་ལ་གཏམ་བཟང་དེ་ག་འདྲ་ལ་བདུན་ཕྲག་དང་པོ་འདི་ནང་ལ་ནི་ལ་ར་མོ་རང་སླེབས་པ། ང་ཚོ་ཡང་གཞན་བཀའ་མོལ་བྱུང་བསྡད་པ་ལ་ར་སླེབས་བྱས། ད་ང་ཚོ་འདི་ཐག་ཆོད་པ་ཡིན། ཁྲིམས་འཆར་ཁུངས་ཡག་ཡིན། མོ་གི་ཚོགས་འདུ་དམིགས་བསལ་བསྐོང་བ། དམིགས་བསལ་བསྐོང་རྒྱུ་ནང་ལ་འཐད་པ་སུ་འདུག་ཟེར་ན། ཨ་ནི་བེ་ཐ་ནི་ཕོ་ལོས། སེ་ནེ་ཊར་རུ་བིའོ་གི་ལས་བྱེད་འདུག་རེད་བ། འདི་ནི་ད་ག་རང་རེད། མའི་ཀལ་རེད། ཤར་ལོཊ་རེད། ཨ་ནི་ལ་ར་རེད། དོན་གཅོད་རེད། ང་ཚོ་ལྔ་རེད། ད་ཐག་གཅོད་དེ་ ཨི་མེལ་གཉིས་གལ་ཆེ་ཤོས་དང་ཁ་པར་གཉིས། འདི་ན་ཐག་གཅོད་བྱུང་། འདི་ན་ཐག་གཅོད་ནང་ལ་ང་རང་ཚོ་རང་རེད། འདི་འཕྲོས་པའི་གཞན་དག་སུ་གང་ཡོད་མ་རེད། ད་བྱུང་སོང་། ད་སེ་ནེ་ཊི་གི་ཁྲིམས་འཆར་དེ་ཁུངས་ཀྱི་ཡོང་གི་ཡིན། རེད་བ། ཡིན་ན་ཡང་ཧའུ་སི་གི་ཌེ་མོ་ཀ་རེ་ཊི་གི་རི་པབ་ལི་ཀན་གི་ཁྲིམས་འཆར་དེ་ཡོད་རེད་བ། འདི་ཁས་ལེན་དགོས་ཡོད། ད་དེ་ལ་མིང་ལ་ཁྱད་པར་ཡོད། ལོ་རྒྱུས་ནང་ལ་ད་ཁྲིམས་འཆར་ག་འདི་འགྲོ་རེད་ལབ་པ་ནི་ཧའུ་སི་གི་འགྲོ་རེད། སེ་ནེ་ཊི་འགྲོ་རེད་ལབ་ན་སེ་ནེ་ཊི་འགྲོ་རེད་ཟེར་གི་ད། ད་ལོ་རྒྱུས་ནང་ལ་ཁྱད་པར་ཡོད་རེད་ད། ད་སྙིང་རྗེ་ཡང་ཧའུ་སི་དཔེ་དཀའ་ལས་བརྒྱབ་རེད་པ། མེག་གྷ་ཝརན་ཁོ་ཚོ་དཔེ་དཀའ་ལས། ད་ཁྱེད་ཚོ་མིང་མེད་པ་ཆགས་འགྲོ་གི་ཡོད་རེད་པ། ཐུགས་རྗེ་གཟིགས། མེག་གྷ་ཝརན་ཁྱེད་རང་མིང་མེད་པ་ཡིན་ནའི་ཁས་ལེན་རོགས་གྱིས་ཟེར་བ། ཧའུ་སི་ཌེ་མོ་ཀ་རེ་ཊི་ཁས་ལེན་རོགས་གྱིས། ཡང་ང་ཚོ་ཁོ་ཚོ་གིས་ལ་ར་ཁོ་ཚོ་ད་ཁྱེད་རང་རང་སྐད་ཆ་བཤད་དགོས་རེད་ཟེར། ཡང་ཧའུ་སི་སྐད་ཆ་བཤད་བྱས་ཁོ་མིང་མེད་པ་ཆགས་ནས་ཁས་ལེན་རོགས་གྱིས། ང་ཚོ་སེ་ནེ་ཊི་འདི་གཅིག་མི་འགྲོ་དགོས་ཀྱི་ཡོད། ང་ཚོ་ལ་སེ་ནེ་ཊི་འདི་དགོས་ཀྱི་ཡོད་རེད། ང་ཚོ་སེ་ནེ་ཊི་ནང་ལ་བོད་མི་སྒྲིག་འཛུགས་ངོས་ལེན་ལབ་ཡ་དེ་ཚིག་བཅད་འདི་ཚིག་གྲུབ་འདི་དེ་སེ་ནེ་ཊི་ནང་ལ་ཡོད། ཨ་ནི་དངོས་གནས་རང་ཇིམ་མེག་གྷ་ཝརན་དཔེ་བཀའ་དྲིན་ཆེན་པོ་རེད། ད་ཁོང་ཚོ་ཁས་ལེན་བྱས་ཨ་ནི་སེ་ནེ་ཊི་འདི་མར་སླེབས། ད་སེ་ནེ་ཊི་སླེབས་སོང་བ་ད་སྒྲུང་རིང་པོ་དཔེ་རེད། ད་དངངས་སྐྲག་སྐྱེ་ཡ་ཡོད་རེད་ད། ད་སེ་ནེ་ཊི་སླེབས་ཀྱི་རེད་ལབ་པ་རེད་བ། ད་ཨེ་པོ་རོ་པི་རི་ཨེ་ཤན་བ་ཇེ་ཊི་ནང་ལ་བླུག་གི་ཡིན་ལབ། བ་ཇེ་ཊི་ནང་བླུག་གི་ཡིན་ལབ་དུས་སྒང་ལ་ཁོ་རང་ཚོ་ལ་སི་ལོ་ཊི་དྲུག་བདུན་ལས་མི་འདུག་བ། བ་ཇེ་ཊི་ནང་ལ་ཡང་ཕྱི་སྲིད་མང་པོ་ངས་ད་གིན་ཞུས་པ་ནང་བཞིན་རེད། 100 ལྷག་ནས་གནད་ཡོད་གལ་ཆེ་ཤོས་30། 30ནང་ཧོང་ཀོང་ཁྲིམས་འཆར་ཟག་རེད། ཁྱེད་རང་གསན་ཡོད། ཤིན་ཅང་ཁྲིམས་འཆར་གལ་ཆེན་པོ་ཅིག་རེད། དེ་ཟག་རེད། ད་དེ་ལྟར་ཞུས་ན་འགྲིག་གི་མི་འདུག་ད་སྲིད་འཛིན་དེ་བ་ཤི་དེ་ཡག་པོ་ཁྲིམས་འཆར་གལ་ཆེན་པོ་ཞེ་པོ་ཟག་རེད། ང་རང་ཚོ་མདུན་ཟག་གི་ཡོད་རེད་ད། ད་བོད་དེ་འདི་ནས་ཚུད་དགོས་ཀྱི་ཡོད་རེད་བ། མཐའ་མ་དེ་ལ་ཨ་ནི་ལ་ར་གི་ཊེག་སི་སླེབས་སོང་། ཨ་ནི་སི་ལོ་ཊི་དྲུག་བདུན་ལས་ཡོད་མ་རེད། ད་ལས་ཁྲིམས་འཆར་འདི་ཡོང་ན་ཕྱི་སྲིད་དེ་བས་འདི་ནང་ལ་བོད་པའི་བླུགས་བཞག་ཡོད། བླུགས་ཐུབ་སོང་། ད་དེ་ནས་ཡང་མེ་ཇོར་ལི་ཌར་མིཆ་མེག་ཀོ་ནལ་གྱིས་ཁས་ལེན་དགོས་རེད་ད་ཡ། ད་དེ་ཨུ་ཚུགས་རྒྱག་བསྡད་ཡོད། དེ་ཁས་ལེན་སོང་ཟེར་ལ་སླེབས་རེད། མཐའ་མ་དེ་ལ་ད་ང་ཚོ་ཉི་མ་གཅིག་སྔོན་ལ་ད་ཁྱེད་རང་ནང་ལོག་ན་འགྲིག་གི་འདུག་ལ་ར་གི་ཊེག་སི་སླེབས། ཁྱེད་ནང་ལོག་ན་འགྲིག་གི་འདུག་ཁྱེད་ནང་ལོག་རྒྱུ་ད་ཝ་ཤིང་ཊོན་ཌི་སི་བསྡད་མ་བསྡད། ད་ལས་དོན་འགྲུབ་སོང་ད། ལ་ནི་ཡོད་རེད་བ། ཊེག་སི་སླེབས་ད། དེ་ནས་ཉིན་གྱི་མའི་ཀལ་ཤེ་ཕར་གྱི་ཡོད་རེད། ད་དེ་ངས་ཀློག་ན་ལན་པོ་འདྲ་ཡོད་ན་ལ། མའི་ཀལ་ཤེ་ཕར་གྱི་གཅིག་ཀློག་ག་ཀློག་དགོས་ཀྱི་འདུག་པས་ལ། ད་དེ་ཡང་ལན་པོ་འདྲ་བོ་ཅིག་ད་མི་འདུག་ད་ཡང་། དེ་ནས་ཁྱེད་རང་ཚོ་ཀློག་གཟིགས་ཡིན་ཙང་ཀློག་ཡིན་མདོག་མདོག་བྱེད་ཀྱིན་ད་ཀློག་ངེས་ཡོང་། ཨ་ནི་མའི་ཀལ་ཤེ་ཕར་གྱིས། ཁོ་རང་ད་སྙིང་རྗེ་ང་ཚོ་གི་དཔེ་རྩ་ཆེན་པོ་རེད། ད་ཁོ་རང་ལས་བྱེད་རྙིང་པ་བྱས། ང་ཚོ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་བྱས་རེད། ཨ་ནི་ང་ཚོ་གི་གཞི་རྩའི་རེད་ད། དེ་གའི་ལས་བྱེད་བཀའ་དྲིན་ཆེན་པོ་དཔེ་རེད། གྲོས་ཚོགས་འཐུས་མི་ཚང་མ་མིང་བྱས། ལས་བྱེད་སུ་སུ་སུ་དཀའ་ལས་རྒྱག་ཡོད་པའི་ཚང་མ་tibet.net ཨར་ཊི་ཀལ་ལ་ངས་ལས་བྱེད་ཚང་མའི་མིང་བླུགས་ཡོད་ད། རྣམ་པ་ཚོ་གཟིགས་ན་ཡག་པོ་ཡོད་རེད། ད་ལྟ་ངས་ཀྱི་རེ་ཝ་པ་རའི་སི་དང་ཝེན་ཌི་དང་ཡོད་པ། ཁོང་ཚོ་ཚང་མས་དཀའ་ལས་ཞེ་པོ་རྒྱག་ཡོད་རེད། ཁོང་ཚོ་གི་ཐད་ཀར་འབྲེལ་བ་བྱེད་བསྡད་ཡོད་རེད། ད་མའི་ཀལ་ཤེ་ཕར་གྱིས་འདི་བྲིས་མཐའ་མ་དེ་སྒྲུང་རེད་བ། We did it ལབ་ད་ཡོད་རེད་བ། ངས་ཕར་ཡིག་བཏང་ད་ཐུགས་རྗེ་གནང་བཏང་རེད་ཁོ་རང་ལ་ཟེར། Your perseverance and commitment were critical. Without your moral and intellectual leadership, the constant application of gentle pressure, refusing to let this fall off the table, and making sure we stayed focused, this would not have happened. It's a big achievement and one I hope you feel well merited. བྱས་བྱས་ད། འདི་འདིར་ཁ་ས་ད་ང་ཚོ་ཨི་མེལ་བཏང་རྒྱུ་དང་ཁ་པར་བཏང་རྒྱུ་ཚང་མ་འདི་ན་ཡོད་རེད་ད། འདི་སོང་ཙང་མཐའ་མ་དེ་ལ་ཁོ་རང་འདི་བཏང་བྱས་ད་སླེབས་རེད། འདི་སླེབས་ཡོང་དུས་ག་ད་ནང་ལོག་རྒྱུགས་ལབ་རེད་བ། གྲོས་ཚོགས་གོང་འོག་འོས་ཤོག་མ་བླུགས་གོང་ངས་གནམ་གྲུ་ཐང་ད་ལས་ད་བཟང་པོ་བཅུ་འཛོམས་ཉིན་མོ་གཏམ་བཟང་བྱུང་སོང་། ད་ང་ནང་ལོག་འགྲོ་གི་ཡོད། གྲོས་ཚོགས་ནས་འོས་ཤོག་བླུགས་ཀྱི་རེད་བྱས་བྱས་ད་ལོག་དགོས་དོན་དེ་འདི་རེད། ཨ་རི་ཁོ་རང་ཚོ་ལོག་ཤོག་ད་འགྲིག་འདུག་ལབ་རེད་བ། ད་ཡིན་ན་ཡང་། ད་ཡིན་ན་ཡང་ཨ་ནི་ད་སྲིད་འཛིན་ཊམ་གྱི་མཚན་རྟགས་སྐྱོན་དགོས་ཀྱི་ཡོད་རེད། ད་རྣམ་པ་ཚགས་པར་ཚང་མ་གཟིགས་རོགས་གནང་རེད་བ། ད་དེ་འཁྲུག་པོ་འདུག་བ། ནང་ཕོ་བྲང་དཀར་པོ་ནང་ལོགས་དང་དཔལ་འབྱོར་བཀའ་བློན་དང་སྲིད་འཛིན་དང་ཡོད་རེད་བ། སྤྱི་མཐུན་ཚོགས་པ་དང་སྲིད་འཛིན་དང་ཡོད་རེད་བ། ཌེ་མོ་ཀ་རེཊ་དང་རི་པབ་ལིག་ཨ་ཅང་ཅང་ད་དེ་འདྲའི་འཁྲུག་པོ་འདུག་ཝ་ཤིང་ཊོན་ཌི་སི་ཡོད་རེད་བ། ཧ་ལས་པའི་འཁྲུག་ཆ་དོད་པོ་རེད་ཤག་ད་ཡིན་ན་ཡག་ག་ཅིག་ག་རེ་བྱུང་བ་རེད་ཟེར་ན། ད་ཁོ་ཚེས་2བར་དུ་མཚན་རྟགས་བསྐྱོན་པ་ཡིན་ན་ཁྲིམས་མཐུན་ཆགས་ཀྱི་ཡོད་རེད། དེ་མ་ཆགས་པ་ཡིན་ན་ཁྱེད་རང་མཁྱེན་གྱི་རེད་བ། ས་ཡ་12ཨན་ཨེམ་པ་ལོའི་མེན་ཊི་བེ་ནི་ཕིཊ་དང་མང་པོ་ད་ཉི་མ་གཉིས་གསུམ་ནང་ལ་རྙོག་དྲ་བཟོ་དགོས་རེད། ད་ཟིང་ཆ་ཨ་རི་ཟིང་ཆ་ཞེ་པོ་ཡོད་རེད། ད་དངོས་གནས་རེད། ཧ་ལས་པའི་ཟིང་ཆ་ཆེན་པོ་རེད། གཟའ་མིག་དམར་ད་ གཞུང་ཁོ་རང་སྒོ་རྒྱག་པ་ཆགས་དགོས་རེད། མཚན་རྟགས་མ་བསྐྱོན་ན་དངུལ་རྩིས་ཁོ་རང་འདི་ན་ཡོད་རེད་པ། ད་ཡིན་ནའི་ད་འདི་གའི་ད་རྣམ་པ་ཚང་མ་མཁྱེན་གྱི་རེད། ཡིན་ནའི་ཡང་ག་རེ་བྱུང་བ་རེད་ཟེར་ན། ཧའུ་སི་ཌེ་མོ་ཀ་རེཊ་གིས་རྒྱབ་སྐྱོར་བྱས། ད་ལན་ཁྲིམས་འཆར་ང་ཚོས་འདི་སེ་ནེཊ་རི་པབ་ལི་ཀན་གྱིས་རྒྱབ་སྐྱོར་བྱས་ཡོད་དུས་སྒང་ལ། སྲིད་འཛིན་མཇུག་མ་ཕེབས་པ་ཡིན་ནའི་ཡང་རེད་པ། ཁྲིམས་འཆར་དེ་གྲོས་ཚོགས་ལ་བསྐྱར་དུ་འཁྱེར་དགོས་བྱུང་བ་ཡིན་པ་ཡིན་ནའི་ཡང་འགྲོ་ཡག་གི་རེ་བ་དེ་དཔེ་ཆེན་པོ་ཆགས་བསྡད་རེད། ལམ་ཁ་དེ་མ་སོང་ནས་ད་ལྟོས་ཚར་བ་རེད་པ། དེ་སོང་ཙང་ཨ་ནི་ཁ་སང་ནས་དགོན་སྡེ་ཁག་མང་པོ་ཞིག་ནས་ཨ་ནི་འཕྲིན་བཅོལ་གནང་ཡ་དང་གྲོས་ཚོགས་ནས་ཡོད་པ་དེ་འགྲོ་བ་ཤོག་བྱས་བྱས་ཚང་མས་སྨོན་འདུན་གནང་ཡོད་རེད། ཨ་ནི་གོང་ས་མཆོག་ནས་ཡིན་ད་ཡིན་ག་དུས་ནས་ཐུགས་སྨོན་གནང་དགོས་རེད་རེད་པ། དེ་ནས་ནིའུ་ཡོག་སྤྱི་མཐུན་ཚོགས་པ་གཙོས་པའི་ཨ་ནི་གཞོན་ནུ་དང་སློབ་ཕྲུག་ཚོགས་པ་གཙོས་པའི་ང་ཚོ་དེ་ལ་ང་ཚོ་རེད། སེ་ནེ་ཊར་མེ་ནེན་ཌེ་ཛི་དང་ཤུ་མར་ལས་ཁུངས་ལ་ཁ་པར་བཏང་དགོས་འདུག་ཡིག་བཏང་དགོས་འདུག་ཞེས་ཞུས་པ་ནང་བཞིན་ཞལ་པར་མང་པོ་ཞིག་ཕུལ་ཤག་ཨ་ནི་བྱང་ཨ་རི་ལ་ཡོད་མཁན་སྤྱི་མཐུན་ཚོགས་པ་ཡོངས་ནས་ཧ་ལམ་ཡོངས་ནས་སེ་ནེ་ཊར་དམིགས་བསལ་Senate Foreign Relations Committee ཕྱག་བྲིས་ཞུ་གནང་ཤག་དེ་ཡིན་དུས་ཚང་མས་ཀྱི་ནུས་པ་བྱས་བྱས། ཨ་ནི་ICT་ཡོད་རེད། དོན་གཅོད་ལས་ཁུངས་ཀྱི་ལས་བྱེད་གཙོ་བོ་བྱས་བྱས་ཚང་མས་ཀྱི་ད་ལྷ་ཆོས་ཀྱི་སྲུང་མ་བཀའ་དྲིན་ཚང་མས་བྱས་བྱས་ད་ལས་གྲུབ་འབྲས་སྨིན་ཐུབ་པ་བྱུང་གི་རེད། འདི་སོང་ཙང་ངས་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་ལགས། ད་དེ་ནས་ད་ངས་འདི་གཅིག་ཞུ་ན་བསམ། ག་སོ་རེད། ད་གི་ཕྱི་སྲིད་ལས་ཁུངས་དང་འདི་འོ་འདི་ཟེར་གི་འདུག་ལས་སླ་མདོག་ཁ་པོ་ཞེ་པོ་ཅིག་ཡོད། ང་ད་ཚིག་གཅིག་གཉིས་ཞུས་ཆོག་ཅིག་རེད་བ། ཕྱི་སྲིད་ལས་ཁུངས་འཛུལ་རེད་བ། ཨ་ནི་ཡ་འདི་འདྲ་ལབ་གི་འདུག་བ། ང་ས་ཕྱི་སྲིད་སི་པེ་ཤལ་ཀོ་ཨོར་ཌི་ནེ་ཊར་བོད་དོན་སྐུ་ཚབ་ཐུབ་རེད་བ། ཨ་ནི་གང་ས་བོད་པའི་ཚིག་སྙན་པོ་ཞེ་པོ་ཅིག་ཡོད་རེད། གང་གི་རྡ་རམ་ས་ཚིག་ཅིག་ཡོད་རེད། བསྡུས་པོ་ཞེ་པོ་ཅིག་གང་ས་སྲིད་འཛིན་ཁྱུ་ག་ལ་ག་ལ་གར་ཟེར་གི་རེད་ལ། དུས་ཉེ་བའི་སྐབས་ལ་གར་ས་ལ། ཉེ་བའི་སྐབས་ལ་ཨ་ནི་ཐུགས་ཞེས་པ་ང་ཚོ་དམིགས་བསལ་སྐུ་ཚབ་བསྐོས་ཞེས་པ་འདི་ལ་ཐུགས་ཞེས་པ་ལ་ག་རེ་ཧ་ལས་དུམ་དུ་འགྲོ་ཅི་དོ་ཡ། རྡ་རམ་ས་ལ་བུའི་བཤད་སྟངས་དང་བྲིས་སྟངས་དཔེ་མཁས་པོ་ཡོད་རེད་ད་རང་ཡ། སྲིད་འཛིན་ཁྱོ་ག་ལ་ག་ལ་བོད་པའི་དམིགས་བསལ་བསྐོས་ཞེས་སྲིད་སྐྱོང་འགྲོ་ཞེས་ཐུགས་ཞེས་པ་ལ་ག་རེ་ཧ་ལས། ཡར་བྱེད་དོ་ཡ། ལན་གཉིས་ལ། བེད་ཁོ་ར་ལ། ཏ་རི་མར་ཏ། རེ་ཏི་རང་བཏང་ཡོང་དོ་ཡ། ང་ཚོ་དོན་གཅོད་རེད་བ། ང་ཚོ་བརྗེ་པོ་རྒྱག་ཚར་རེད་བ་ཡ། སྲིད་སྐྱོང་ཕྱི་སྲིད་ལས་ཁུངས་དང་ཕོ་བྲང་དཀར་པོ་ཐེངས་ཌི་སི་ལ་ག་ཚོད་འགྲོ་ཚར་རེད། སྲིད་འཛིན་ཨོ་བྷ་མ་མཇལ་འཕྲད་བྱས་རེད་བ། སྲིད་འཛིན་ཐེངས་དང་པོ་དུས་ཚོད་ཚར། གསར་པ་ཕེབས། ཡང་དུས་ཚོད་ཚར་ནས། ང་ཚོ་དེ་ལབ་དགོས་རེད། སྲིད་འཛིན་ཨོ་བྷ་མ་དུས་ཚོད་ཚར་སོང་བ་ཟེར་ད། སང་ཉིན་ཁྱེད་རང་ལས་ཁུངས་གཅིག་ཏུ་གཏོང་སྒོ་བཟོས་ཚར་བ་རེད་བ་ཟེར་ད། ད་ཕྱི་སྲིད་ལས་ཁུངས་ལ་འཛུལ་བཅུག་ད་ཟེར་ལབ་ནས་ག་བ་ག་བ། ཁྱེད་རང་བཙན་བྱོལ་གཞུང་རེད་བ། ངོས་ལེན་ཡོད་མ་རེད། ང་ལས་ཁུངས་ལ་གང་ཡིན་སྐུ་ཅི་མེད་ན་ཡང་། ཁྱེད་རང་འཛུལ་ཆོག་གི་མ་རེད་ལབ་དགོས་རེད་མ་གཏོགས་རོགས་ཡ། དུས་ཚོད་ཁྱོ་ག་ལ་ག་ལ་ཧ་ལམ་འཛུལ་ཡ་ཡོད་པ་ནང་བཞིན་དུས་ཚོད་མ་ཁྱོ་ག་བའི་སྐབས་ལ་འཛུལ་ཡ་མེད་རྒྱུ་མ་རེད་ད། དུས་ཚོད་ཁྱོ་ག་ལ་ག་འཛུལ་ཡ་ཡོད་མ་རེད། ལངས་ཕྱོགས་ལངས་ཕྱོགས་རེད་མ་གཏོགས་ལོ་50 60་ལངས་ཕྱོགས་རེད་མ་གཏོགས་གཅིག་མེད་ཡོད་རེད་བ། ལས་སླ་མདོག་ཁ་ཞེ་པོ་བྲིས་གི་འདུག་ཁོ་ཚོས་ཡོད་རེད་བ་འོ། ཨ་ནི་ཡང་ག་ས་འོ་ཕོ་བྲང་དཀར་པོ་ཕོ་བྲང་དཀར་པོ་མ་རེད། གང་ཟེར་ན་དཀར་པོ་མ་རེད་ཤག་ལབ་དགོས་ན་ག་འདྲ་ལབ་དགོས་ན་ཡོད་རེད་བ། ད་ཁྱད་མཚར་དཔེ་རེད་བ། རྒྱ་མིའི་ཚགས་པར་གྱིས་ག་ལབ་དོ། Global Times གིས་སྲིད་སྐྱོང་ཕོ་བྲང་དཀར་པོ་འགྲོ་ཤག་ལོག་སྤྱོད་པ་གལ་མི་འཛིན་ཡིན། རྒྱལ་སྤྱིའི་ཚགས་པར་ག་ལབ་པ་ཟེར་ན་ཕོ་བྲང་འགྲོ་ཤག Claude Arpi རྒྱ་གར་གྱི་མཁས་པ་ཞེ་པོ་ཅིག་རེད། ཕོ་བྲང་དཀར་པོ་འགྲོ་ཤག་ཁང་པ་ཕར་ཕྱོགས་ཚུར་ཕྱོགས་དེ་ད་ཌི་ཊེལ་རེ་གཡུག་ཤོག་འདི་ལ་གང་ས་ཨེ་ལན་ཁར་སོན་ལབ་མཁན་ཀོར་ནེལ་ཡུ་ནི་ཝར་སི་ཊི་པྲོ་ཕེ་སར་སྐད་གྲགས་ཆེན་པོ་དཔེ་རེད། ད་ཁོ་སྐྱོན་བརྗོད་བྱས་ཤག་ཁོ་གིས་རེད། ད་ཡིན་ཕོ་བྲང་དཀར་པོ་འགྲོ་ཤག་ཊམ་སྐབས་ལ་འགྲོ་རྒྱུ་ཡོད་མ་རེད། བའི་ཌེན་སྐབས་ལ་འགྲོ་དགོས། ཁོ་རང་སྐྱོན་བརྗོད་དེ་རེད། ནས་ཁོ་རང་ག་ལབ་པ་ཟེར་ན་རོ། ཀོར་ནེལ་ཡུ་ནི་པྲོ་ཕེ་སར་རེད། ད་ཕོ་བྲང་དཀར་པོ་འགྲོ་ཤག་ཡིན་ནའི་འགྲོ་ཡ་དེ་ནོར་ཤག་གང་ཟེར་ན་ཁྱེད་རང་ཊམ་ཕོ་བྲང་དཀར་པོ་འགྲོ་ཤག་ལབ་དགོས་རེད། ད་ཁོས་འགྲོ་ཤག་ལབ་དགོས་རེད། ད་ང་ཚོས་གི་འགྲོ་ཡོད་མ་རེད། ཧ་ལམ་ཅིག་ཡོད་རོ། ཕོ་བྲང་དཀར་པོ་ཐད་ཀར་ཁ་པར་སླེབས་པ་ནང་བཞིན་འགྲོ་ཡོད་མ་རེད། ད་ཟ་ཤག་བྱེད་ཡོད། ད་ཨ་ནི་གང་ས་ད་ལས་སླ་མདོག་ཁ་ལ་འགྲོ་ཡ། གང་ཟེར་ན་གལ་ཏེ་འགྲོ་མེད་ན་རེད། ད་གལ་ཏེ་འགྲོ་མེད་ན་ང་ཚོའི་གསར་འགྱུར་ཞིག་བཀོད་པ་ཆགས་འགྲོ་མེད་ན་རེད། རྒྱ་མིས་ལམ་སང་ཁོ་རང་ལབ་ཀྱི་རེད་པ། ཡ་འགྲོ་མི་འདུག་ལབ་ཀྱི་རེད་པ། ཁོ་ཚོས་ལམ་སང་རྩད་གཅོད་བྱས་ཚར་དེ་ལ། གཞུང་ཚབ་དེ་ཡོད་རེད། འཛམ་གླིང་ལོ་རྒྱལ་ཁབ་200་གི་གཞུང་ཚབ་ཝ་ཤིང་ཊོན་ཌི་སི་ལ་ཡོད་རེད། ཕོ་བྲང་དཀར་པོ་འབྲེལ་བ་ཡོད་རེད། དེ་ཚགས་པར་དེ་འདྲ་ཐོན་ཤག་ཕོ་བྲང་དཀར་པོ་འགྲོ་ཤག་རེད་པས་མ་རེད་པས་རྩད་གཅོད་བྱེད་ཀྱི་རེད་བྱེད་ཀྱི་མ་རེད། གཞུང་ཚབ་ཀྱི་ལས་ཀ་ཁོ་རང་འདི་རེད་པ། འཛམ་གླིང་གི་ཚགས་པར་ཕོ་བྲང་དཀར་པོ་ནང་ཡོད་རེད། Press briefing འདུག་བ། ཉིན་ལྟར་White House press ཚགས་པར་གསར་འགོད་པ་ཚང་མ་ཕ་གིར་ཡོད་རེད་བ། མ་རེད་པས། ངས་ལབ་ཡིན་པ། White House ལས་བྱེད་ལ། འགྲོ་ཡོད་མ་རེད་ཟེར་མཁན་དེ་འདྲ་འདུག་ད་ཟེར་ལབ་རེད་བ། ཁོ་ཚོ་གད་མོ་ཤོར་གི་འདུག་ཡོད་རེད་བ། ཁོ་ཚོ་དངོས་གནས་གད་མོ་ཤོར་གི་འདུག་ཡོད་རེད་བ། ཨ་ནི་རྩད་གཅོད་བྱེད་མཁན་རེད། རྩད་གཅོད་བྱེད་མཁན་བྱུང་སོང་ཟེར། It was all over the news. རེད་བ། We didn't deny it, sir. Yes, we didn't deny it. དེ་སོང་ཙང་ཚགས་པར་ཚང་མ་བཀོད་པ་རེད། ཐོན་པ་རེད། རེད་ད། དེ་ལ་ང་ད་ལྟ་ལས་བྱེད་མཐོ་པོ་དཔེར་ད། ཁོ་རང་ག་འདྲ་ལབ་གི། Lobsang, your visit to the White House was a grand success. ཕོ་བྲང་དཀར་པོ་ལས་བྱེད་མཐོ་པོ་དཔེར་ད་ཁོ་རང་ཚགས་པར་ལ་ཡང་སེ་ཐོན་བསྡད་གི། ཨ་ནི་ལས་བྱེད་ལས་རོགས་ཀྱིས་ཨ་ནི། Your visit to the White House made Tibetans inside Tibet proud.